ཨ་མི་རི་ཀའི་ཁྲིམས་རྩོད་པའི་མཐུན་ཚོགས་ཀྱིས་བོད་དོན་དང་འབྲེལ་བའི་གྲོས་ཆོད་ཅིག་གཏན་འབེབས་གནང་འདུག། མཁན་ཟུར་བྱ་དོ་རིན་པོ་ཆེ་མཆོག་གིས་སོག་ཡུལ་དུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་གྱི་ཆོས་འབྲེལ་གནང་བཞིན་འདུག། ཚོང་ཁང་དང་ཁྲོམ་རར་མེ་སྐྱོན་ཤོར་བ་སོགས་ཀྱི་དཀའ་ངལ་ཐད་ཚོང་པའི་ལྷན་ཚོགས་ཀྱི་ངོས་ནས་ཚོང་ལས་གཉེར་མཁན་རྣམས་ལ་ཉེན་སེལ་རོགས་སྐྱོར་གནང་ཐུབ་པ་ཡིན་ན་ཡག་པོ་ཡོད་པ་སྲིད་སྐྱོང་མཆོག་གིས་གསུངས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པར་སྐུ་ཁམས་བཟང་། བོད་རྒྱལ་ལོ་2151ཤིང་འབྲུག་བོད་ཟླ་6པ་ཕྱི་མའི་ཚེས་6དང་ཕྱི་ལོ་2024ཕྱི་ཟླ་8པའི་ཚེས་10གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་གསར་འགྱུར་ཁག་དབུ་འཛུགས་ཞུ་གི་ཡིན། ཨ་མི་རི་ཀའི་ནིའུ་ཡོག་མངའ་སྡེའི་བྱང་ཕྱོགས་ནས་དགའ་ལྡན་ཕོ་བྲང་ཡིག་ཚང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་དྭངས་སྐྱེད་ཚད་ལྡན་འཕེལ་བཞིན་པའི་གསལ་བསྒྲགས་སྤེལ་འདུག། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་གཤག་བཅོས་ཞུ་མཁན་གྱི་སྨན་པ་གཙོ་བོ་ནིའུ་ཡོག་གི་དམིགས་བསལ་གཤག་བཅོས་སྨན་ཁང་གི་དར་མའི་ལུས་པོ་བསྐྱར་གསོ་དང་རུས་ཚིགས་གཤག་བཅོས་ཚན་པའི་འགན་འཛིན་སྨན་པ་ཌེ་ཝིད་མེ་མོན་ལགས་ཀྱིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་ལ་བརྟག་དཔྱད་ཞུས་པ་དང་ཞབས་འགུལ་སྐྱོད་གནང་སྟངས་ལ་ཞིབ་འཇུག་ཞུས་པའི་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་གཟུགས་དྭངས་སྐྱེད་ཡག་པོ་ཡོང་བཞིན་ཡོད་པ་གསུངས་འདུག་པ་ལུང་འདྲེན་ཞུས་འདུག། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་གིས་གསལ་བསྒྲགས་ཤིག་གནང་འདུག་པ་དེའི་ནང་ཕྱི་ཟླ་8པའི་ཚེས་22ཉིན་བྱང་ཨ་རིའི་བོད་མི་ཡོངས་དང་སོག་པོ། ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་དང་ཕྱི་རྒྱལ་བ་བཅས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཐོག་ཆོས་འབྲེལ་ཐུང་ཙམ་མཛད་རྒྱུ་ཡིན་པ་བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ད་ལྟའི་ཆ་ལ་ཡ་ཕོ་བྲང་ནས་ད་ཕྱི་ཟླ་8པའི་ཚེས་22ཀྱི་སྔ་དྲོ་ཉིན་མོ་དེ་དུས་ཚོད་དེ་འདྲའི་ཕྱི་མ་གསོལ་རས་གནང་སོང་། ད་དེ་ཡིན་དུས་ད་ལྟའི་ཆ་ལ་ཡ་ང་ཚོའི་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་ལ་ཡ་ད་ཕྱི་ཟླ་8པའི་ཚེས་22གཟའ་ཕུར་བུའི་སྔ་དྲོ་དེ་དེ་འདྲའི་གསལ་བསྒྲགས་བྱས་བཞག་ཡོད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྣེ་ཁྲིད་པའི་བོད་མི་མང་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱ་གར་གྱི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་སོགས་མཇལ་འཕྲད་ཀྱིས། བོད་དོན་ཞུ་སྐུལ་གནང་འདུག་ཅིང་། རྒྱ་གར་གྱི་བློན་ཆེན་ཁག་ཅིག་དང་གྲོས་ཚོགས་གོང་འོག་གི་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་སྟེ། གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་དང་ཚོགས་གཞོན་གསར་བསྐོའི་འཚམས་འདྲི་ཞུས་ཡོད་པ་རེད། གནས་ཚུལ་རྒྱས་པ་ལྡི་ལི་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་བསྟན་འཛིན་ཐར་འདོད་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཚོགས་མི་རྣམས་ཚོགས་ཆུང་གཉིས་སུ་བསྐྱོད་དེ་ཕྱི་ཚེས་5ནས་བཟུང་རྒྱ་དམར་གྱི་དབང་སྒྱུར་འོག་སུ་གནས་པའི་བོད་མིའི་གནས་སྟངས་ཚབས་ཆེན་ལ་རྒྱ་གར་གྱི་འགོ་ཁྲིད་ཚོའི་དོ་སྣང་འགུག་ཐབས་ཆེད་བོད་དོན་གྱི་ལས་འགུལ་སྤེལ་བཞིན་ཡོད་འདུག། གཙོ་བོ་དེ་ང་ཚོ་མར་བཅར་ཡག་གི་རྒྱུ་མཚན་འདྲ་བོ་དེ་གཙོ་བོ་དེ་རེད། ད་སྤྱི་འཐུས་མར་བཅར་ནས་ད་ལྟ་ང་ཚོ་རྒྱ་གར་གྱི་གྲོས་ཚོགས་ད་ང་ཚོ་ལོ་ལྔ་ལྔ་མཚམས་ལ་འོས་བསྡུ་བྱེད་དགོས་རེད་བ། དེ་གི་རྗེས་འབྲས་ཀྱི་ཐོག་ནས་ད་ང་ཚོ་རྒྱ་གར་གྱི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཅིག་ཡོད་རེད། རྒྱ་གར་གྱི་ཆབ་སྲིད་ཚོགས་པ་ཚང་མ་གི་ནང་ལོགས་ཀྱི་འཐུས་མི་ཡོད་མཁན་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ང་ཚོ་ད་སླར་གསོ་བྱེད་དགོས་རེད། ད་སྐབས་རེ་རེ་ལོ་ལྔ་ལྔ་མཚམས་ལ་རྫོགས་འགྲོ་དགོས་རེད་བ། གཙོ་བོ་དམིགས་ཡུལ་གཅིག་དེ་རེད། གཉིས་པ་དེ་ང་ཚོ་བོད་ནང་གི་གནས་སྟངས་དེ་ཚོ་སྙན་སེང་ཞུ་ཡ་དང་དེ་འདྲ་གི་ཐོག་ནས་ད་ལྟ་རྒྱ་གར་ནང་ལ་ད་ང་ཚོ་གི་བོད་དོན་ཐུགས་སྣང་གནང་མཁན་རེད། ཨ་ནི་ད་ག་ནང་བཞིན་གྱི་དེ་རིང་རྒྱ་གར་གྲོས་ཚོགས་ཀྱི་འཐུས་མི་ནང་ལོགས་ལ་ད་འཐུས་མི་གསར་པ་མང་པོ་སླེབས་བསྡད་ཡོད་རེད། དེ་ཚོ་དེ་མཇལ་འཕྲད་བྱེད་ཐུབ་ཡ་གི་ཐབས་ཤེས་གཏོང་ཡ། ཟླ་བ་8པའི་ཚེས་7གྱི་དགོང་མོར་ཆུ་ཚོད་7པ་ནས་9དང་ཕྱེད་ཀའི་ཙམ་བར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོ་བྱས་པ་དང་བསྟུན། ཚོགས་མི་རྣམ་པར་དགོང་དྲོའི་གསོལ་སྟོན་ཞིག་གོ་སྒྲིག་གནང་འདུག། མཛད་སྒོ་དེའི་ཐོག་རྒྱ་གར་གྱི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཟུར་པ་སྐུ་ཞབས་ཤྲི་སུ་ཇིད་ཀུ་མར་ལགས་སུ་ཐུགས་རྗེ་ལེགས་འབུལ་དང་། ཚོགས་གཙོ་གསར་པ་སྐུ་ཞབས་ཤྲི་བྷར་ཏུ་ཧ་རི་མེ་ཧ་ཏབ་ལགས་དང་སྐུ་ཞབས་ཤྲི་ཏ་པིར་གའོ་ལགས་གཉིས་སུ་འཚམས་འདྲི་ཞུས་སོང་། ཡང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཟུར་པ་སྐུ་ཞབས་ཤྲི་སུ་ཇིད་ཀུ་མར་ལགས་དང་བཀའ་མོལ་ཞུས་སྐབས། It's good to interact with the Tibetan delegation. བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་དང་བཙན་བྱོལ་བོད་མིའི་སྤྱི་འཐུས་རྒྱུན་ལས་ཁག་བཅས་དང་མཇལ་འཕྲད་བྱེད་རྒྱུ་བྱུང་བར་དགའ་པོ་བྱུང་། འདས་པའི་དུས་སུའང་ང་ཚོ་བོད་ཀྱི་གྲོས་ཚོགས་འཐུས་མི་རྣམས་དང་མཇལ་འཕྲད་མང་པོ་བྱུང་མྱོང་། རྒྱ་གར་གྲོས་ཚོགས་ནང་བོད་དོན་གྱི་སྐོར་ལ་འབྲེལ་མོལ་བྱེད་མཁན་གྱི་རྒྱ་གར་གྱི་ཚོགས་པ་ཁག་ཞིག་གི་འཐུས་མི་ཡིན་པའི་ཆ་ནས། ངོས་ཀྱིས་བོད་དོན་ཐོག་ལ་རྒྱབ་སྐྱོར་ཆ་ཚང་ཡོད་པ་དང་། མ་འོངས་པར་ཡང་བོད་དོན་ཐོག་རྒྱབ་སྐྱོར་བྱེད་རྒྱུ་ཡིན། The former convener of the All Party Parliamentary Forum on Tibet. རྩ་བའི་ཉིན་གསུམ་རིང་ཚོགས་ཆུང་གཉིས་ཀྱི་ངོས་ནས་ཇར་ཁན་མངའ་སྡེ་ནས་ཡིན་པ་བི་ཇེ་པི་སྲིད་དོན་ཚོགས་པའི་རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་པྲ་དིབ་ཀུ་མར་ཝར་མ་ལགས་དང་། རྒྱ་གར་ཨོ་རི་ས་མངའ་སྡེ་ནས་ཡིན་པ་བི་ཇེ་པི་སྲིད་དོན་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་ཌོག་ཊར་ར་བིན་དྲ་ནཱ་ར་ཡན་བེ་ཧེ་ར་ལགས་དང་། བི་ཇེ་པི་སྲིད་དོན་ཚོགས་པའི་རྒྱལ་ཡོངས་མགྲིན་ཚབ་པ་སྐུ་ཞབས་གོ་པལ་ཀྲིཤ་ན་ཨ་གྲ་ཝལ་སོགས་གནད་ཡོད་མི་སྣ་དང་ལྷན་མཇལ་འཕྲད་གནང་ཐུབ་པ་བྱུང་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ཐར་འདོད་ནས་སྙན་སྒྲོན་ཞུ་གི་ཡོད། ཨ་མི་རི་ཀའི་ཤི་ཀ་གོ་གྲོང་ཁྱེར་དུ་ཕྱི་ཟླ་8པའི་ཚེས་5དང་6བཅས་ཉིན་གྲངས་གཉིས་ཀྱི་རིང་ཨ་མི་རི་ཀའི་ཁྲིམས་རྩོད་པའི་མཐུན་ཚོགས་ཀྱིས་ཕྱི་ལོ་2024ལོ་འཁོར་ཚོགས་ཆེན་ཐོག་ བོད་དོན་དང་འབྲེལ་བའི་གྲོས་ཆོད་ཨང་502ཞེས་པ་དེ་གཏན་འབེབས་གནང་སྟེ། རྒྱ་ནག་གཞུང་གིས་བོད་ནང་དུ་མི་རིགས་རྩ་མེད་བཟོ་བའི་བྱ་ཐབས་དང་། དེ་འདྲའི་ཉེས་པ་བསགས་ཡོད་མེད་ཀྱི་ཐད་རྟོག་ཞིབ་ནན་པོ་བྱས་ཏེ། མཇུག་འབྲས་ཤེས་རྟོགས་ཇི་བྱུང་གསལ་བསྒྲགས་བྱེད་དགོས་པ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ལ་འབོད་སྐུལ་ཞུས་ཡོད་པ་རེད། གྲོས་ཆོད་དེ་ནི་ཨ་མི་རི་ཀའི་ཁྲིམས་རྩོད་པའི་མཐུན་ཚོགས་ཀྱི་རྒྱལ་སྤྱིའི་ཁྲིམས་ལུགས་སྡེ་ཚན་གྱིས་འཆར་འབུལ་ཞུས་པ་ཞིག་ཡིན་པ་དང་། ལོ་འཁོར་ཚོགས་ཆེན་ཐོག་ལྷན་ཞུགས་གནང་བའི་མཐུན་ཚོགས་དེ་ཡི་སྲིད་ཇུས་གཏན་འབེབས་བྱེད་མཁན་གྱི་སྡེ་ཚན་ཁྲོད་ནས། མངའ་སྡེ་དང་ས་གནས་བཅས་ཀྱི་ཁྲིམས་རྩོད་པ་590ཡིས་དགག་བྱ་གང་ཡང་མེད་པའི་ཐོག་ནས་བོད་དོན་གྱི་གྲོས་ཆོད་དེ་གཏན་འབེབས་གནང་ཡོད་པ་རེད། གྲོས་ཆོད་དེའི་ནང་ཨ་མི་རི་ཀའི་ཁྲིམས་རྩོད་པའི་མཐུན་ཚོགས་ཀྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལས་འཛིན་ལྷན་ཚོགས་ཀྱིས་བོད་ཀྱི་གནས་སྟངས་ཐད་རྟོག་ཞིབ་སྐུ་ཚབ་པ་ཆེད་དུ་བསྐོ་གཞག་བྱས་ཏེ། བོད་ཀྱི་གནས་སྟངས་ཐད་གྲོས་བསྡུར་གྱི་ཆེད་ལས་རིམ་འཆར་འགོད་བྱ་དགོས་པའི་སྐུལ་མ་བྱས་འདུག། བོད་དང་འཛམ་གླིང་ནང་དུ་དཀའ་སྡུག་མྱོང་བའི་གྲངས་ཉུང་མི་རིགས་ཀྱི་གོ་ལའི་མནའ་མཐུན་ཚོགས་པའི་འགན་འཛིན་ཚེ་རིང་པ་སངས་ལགས་ཀྱིས། ཨ་མི་རི་ཀའི་ཁྲིམས་རྩོད་པའི་མཐུན་ཚོགས་ཀྱིས་བོད་དོན་དང་འབྲེལ་བའི་གྲོས་ཆོད་ཅིག་གཏན་འབེབས་གནང་བ་འདི་ཐོག་མར་ཡིན་པས། མ་འོངས་བོད་དོན་འཐབ་རྩོད་ཀྱི་ལས་འགུལ་ལ་ཕན་ནུས་ཆེན་པོ་ཡོང་རྒྱུ་ཡིན་པའི་རེ་བ་གནང་གི་འདུག། ད་ལྟ་བར་དུ་ཨ་རིའི་ཁྲིམས་རྩོད་ལྷན་ཚོགས་དེ་ད་སྤྱིར་བཏང་ནས་འཛམ་བུ་གླིང་ནང་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། གྲོས་ཆོད་བཞག་ཡས་དེ་ལ་ཡ་ད་ལོ་གཅིག་ལྷག་ཅིག་འདུག་དཀའ་ལས་བརྒྱབ་བསྡད་པ་རེད། ད་སྤྱིར་བཏང་ནས་ཁོང་ཚོ་གྲོས་འཆར་40་ཞེ་གྲངས་འདུག་ཡོད་པའི་ནང་ལོགས་ནས་ད་ད་ལྟ་བོད་ཀྱི་དེའི་ཐོག་ལ་ཡ་ད་ལྟ་ཁོ་ཚོས་རྒྱབ་སྐྱོར་ཚད་མཐོ་བོ་གི་ཐོག་ནས་སླེབས་བྱས་གང་ལྟར་དགག་པ་མེད་པའི་ཐོག་ནས་འདུག་སླེབས་དུས་ཙམ་ལ་ཡ་རང་བཞིན་གཏམ་བཟང་གི་ཅིག་ལ་ངས་འདུག་ངོས་འཛིན་བྱེད་ཀྱི་ཡོད། ཚོང་ཁང་དང་ཁྲོམ་རར་མེ་སྐྱོན་ཤོར་བ་སོགས་ཀྱི་དཀའ་ངལ་ཐད་ཚོང་པའི་ལྷན་ཚོགས་ཀྱི་ངོས་ནས་བོད་མིའི་ཚོང་ལས་གཉེར་མཁན་རྣམས་ལ་ཉེན་སེལ་རོགས་སྐྱོར་གནང་ཐུབ་པ་ཡིན་ན་གང་ལེགས་ཡོད་པ། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་བྱང་ཕྱོགས་པན་ཇབ་མངའ་སྡེའི་ལུ་དྷི་ཡ་ན་ནང་དུ་བཙན་བྱོལ་བོད་མིའི་ཚོང་པའི་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་དྲུག་པ་འཚོགས་པའི་ཐོག་གསུངས་འདུག། བདེ་ཆེན་དབང་མོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2024ཟླ་བ་8པའི་ཚེས་8ནས་10བཅས་ཉིན་གྲངས་གསུམ་གྱི་རིང་རྒྱ་གར་པན་ཇབ་མངའ་སྡེའི་ལུ་དྷི་ཡ་ན་གྲོང་ཁྱེར་ནང་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ཚོགས་ཆེན་ཐེངས་དྲུག་པ་དེ་འཚོགས་བཞིན་ཡོད་པ་དང་། ཐེངས་འདིའི་ཚོགས་ཆེན་གྱི་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཆེད་ཕེབས་ཀྱིས་ཚོང་པ་རྣམས་ལ་ཚོང་དུས་སྐབས་མེ་སྐྱོན་དང་དེ་བཞིན་དངོས་ཟོག་བོར་བརླག་ཏུ་ཕྱིན་པ་སོགས་ཀྱི་དཀའ་ངལ་མང་དག་ཅིག་བྱུང་གི་ཡོད་པས། དེ་དག་གི་དཀའ་ངལ་སེལ་ཐབས་སུ་ཚོང་པ་ལྷན་ཚོགས་ཀྱི་ངོས་ནས་ཚོང་ལས་གཉེར་མཁན་རྣམས་ཀྱི་ཆེད་དུ་ཉེན་སེལ་རོགས་སྐྱོར་ཨིན་ཤོ་རན་སི་གནང་ཐུབ་ན་མ་འོངས་པ་ཚོང་པ་རྣམས་ལ་ཕན་ཐོགས་ཆེན་པོ་དང་། ཚོང་པ་རྣམས་ནས་རྒྱ་གར་གཞུང་ལ་ཚོང་ཁྲལ་GSTཕུལ་ཕྱོགས། དེ་བཞིན་ཚོང་པ་ཡོངས་ནས་ཚོང་པ་ལྷན་ཚོགས་ལ་ནུས་པ་མཉམ་སྤུངས་བྱེད་དགོས་སྐོར་གསུང་བཤད་གནང་ཡོད་པ། བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ཚོགས་གཙོ་བསྟན་འཛིན་པ་སངས་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ད་རིང་གི་དཔལ་ལྡན་སྲིད་སྐྱོང་གིས་ད་འདི་ནང་ལ་ད་སྤྱིར་བཏང་ཞུས་པ་ཡིན་ན། དམིགས་བསལ་གྱི་ད་ཅིག་ང་ཚོའི་ངོས་ནས་ཅིག་གི་ཁྲོམ་སེང་གི་ནང་ལ་ད་ཅིག་གི་མེ་སྐྱོན་རེད། ད་ག་ནང་བཞིན་ཅིག་གི་ཅ་ལག་བརླག་འགྲོ་འདི་འདྲའི་རིགས་ཡོང་དུས་སྐབས་ལ་ད་ང་ཚོའི་ངོས་ནས་ངལ་སེལ་བྱས་ད་ཨིན་ཤུ་རན་སི་ཡོད་རེད་བ། འདི་འདྲའི་ཐོག་ལ་འདུག་བྱས་ནས་གནང་ཐུབ་ན་ཨིན་ཤུ་རན་སི་ཡག་པོ་ཡོད་རེད་ལ་འདི་ཅིག་བཀའ་སློབ་ཅིག་ཕེབས་སོང་། ད་ག་ནང་བཞིན་ང་ཚོའི་ངོས་ནས་ཅིག་ད་ཚོང་གི་ཁྲལ་འབབ་ཡོད་རེད་བ། ང་ཚོ་ཅིག་དངོས་ཟོག་ཞབས་ཞུ་GSTའདིའི་ཐོག་ལ་གི་རྣམ་པ་ཚོ་ངོས་ནས་ཅིག་ད་ང་ཚོའི་ངོས་ནས་རྒྱ་གར་གཞུང་བྱས་གནང་གི་ཡོད་རེད། འདི་ཡས་ཀྱི་ང་ཚོའི་ངོས་ནས་ཅིག་ཚད་དང་ལྡན་པ་འདུག་ཟེར་ནས་ཞུ་དགོས་ཀྱི་ཡོད་རེད་ལབ་ནས་འདི་འདྲ་ཅིག་བཀའ་སློབ་ཅིག་ཕེབས་སོང་། ད་ག་ནང་བཞིན་ང་ཚོའི་ངོས་ནས་ད་ཅིག་གི་ཚོང་པ་ལྷན་ཚོགས་ལ་ས་གནས་ཁག་ངོས་ནས་ས་གནས་ཁག་ཚང་མས་ཀྱི་ད་ཅིག་ང་ཚོའི་ངོས་ནས་ཅིག་ནུས་པ་མཉམ་སྤུངས་བྱེད་དགོས་ཀྱི་ཡོད་རེད་ལབ་ནས་འདི་འདྲ་ཅིག་བཀའ་སློབ་ཕེབས་སོང་། ཚོང་པ་ལྷན་ཚོགས་ཀྱི་ཚོགས་གཙོས་མུ་མཐུད་གཞན་ཡང་ཐེངས་འདིའི་ཚོང་པ་ཚོགས་པའི་ཚོགས་ཆེན་ཐེངས་དྲུག་པའི་ཐོག་སྐུ་མགྲོན་གཙོ་བོ་Indo-Tibetan Hosiery Associationགྱི་ཚོགས་གཙོ་ན་བིན་སུར་དང་ལ་ལ་Tibetan Hosiery Associationགྱི་ཚོགས་གཙོ་ཀེ་ཨེན་ཀ་པུར་རྣམས་ནས་གསུང་བཤད་སྐབས། སྤྱིར་བཏང་བོད་མི་རྣམས་ཀྱི་གཤིས་ཀ་དྲང་པོ་ཡོད་ཀྱང་། འདས་པའི་ལོ་གཉིས་ནང་དངུལ་ཕར་སྤྲད་ཚུར་ལེན་དང་དངོས་ཟོག་བརྗེ་ལེན་དང་འབྲེལ་བའི་དཀའ་ངལ་ཁག་ཅིག་ཡོད་པའི་སྐོར་ལ་བཀའ་མོལ་གནང་ཡོད་པ་གསུངས་བྱུང་། ད་ལྟའི་གནས་སྟངས་ལ་ཅིག་ད་བོད་པའི་གི་ད་ཅིག་ངོ་བོ་འདི་ཁོ་རང་ཧ་ལས་པའི་ད་ལྟའི་ཁོང་ཚོ་ངོས་ནས་ཅིག་བོད་པ་ཡིན་ཞུ་ལ་བོད་པ་ཟེར་མཁན་དེ་མི་དྲང་པོ་དྲང་བཞག་ཡོད་པ་ཅིག་འདི་འདྲའི་ཅིག་ཁོ་རང་ཚོ་གི་བཀའ་སློབ་ཕེབས་སོང་། ཡིན་ནའི་ད་འདས་པའི་གི་ལོ་གཉིས་གསུམ་ནང་ལ་ད་ཅིག་ང་ཚོའི་ངོས་ནས་ཅིག་ཚོང་རྒྱབ་པའི་གི་བརྒྱུད་རིམ་ནང་ལ་དཀའ་ངལ་མང་དག་ཅིག་འཕྲད་གནང་གི་ཡོད་རེད་བ། ཅིག་ལ་ལ་དང་ང་ཚོའི་བར་དུ་འབྲེལ་བ་ཅིག་གི་དངུལ་སྤྲད་ཕྱོགས་རེད། ཅིག་དངོས་ཟོག་ཡག་ཅིག་སློག་ཡས་དང་འདི་འདྲས་རེད། འདི་འདྲས་ཀྱི་ཐོག་ལ་ཁོ་རང་ཚོ་ངོས་ནས་དཀའ་ངལ་མང་པོ་ཞིག་གསུངས་གནང་གི་འདུག་ད་ང་ཚོས་ཁོ་རང་ཚོ་གསུང་ཡས་བྱས་ན་ང་ཚོའི་ངོས་ནས་ཡག་པོ་བྱས་ནས་བསམ་བློ་མ་བཏང་ན་མ་འོངས་པ་ཅིག་ང་ཚོའི་གི་ད་ཅིག་སྤྱི་ཚོགས་ཁོ་རང་འགྱུར་བ་འགྲོ་དུས་སྐབས་ལ་ཚོང་འདི་འགྱུར་བ་འགྲོ་ཡས་ཀྱི་གནས་སྟངས་ཅིག་ཆགས་ཀྱི་རེད། དེའི་ནང་ནས་ཅིག་ད་ད་ལྟའི་དུས་ཚོད་ལ་ལ་ལ་ཁག་ཅིག་ད་དཔེ་ཁོ་རང་ད་ཅིག་ཚོང་རྒྱབ་པའི་ཁོ་རང་ད་ཅིག་དུས་ཚོད་དཀའ་ངལ་ཡོད་པ་འདུག་ཟེར་བ་ཅིག་ཚོང་ཅིག་ལོ་གཉིས་གསུམ་གྱི་ཚོང་ཁོ་རང་བྱུང་ཡོད་མ་རེད་བ། ཅིག་འདི་འདྲའི་ཐོག་ནས་ཁོ་རང་ཚོ་ངོས་ནས་ང་ཚོ་ལ་ད་ཅིག་འབྲེལ་བ་ཡག་པོ་ཅིག་ཡོང་ཡས་ཀྱི་ཐོག་ནས་ཕྱོགས་གཉིས་ཀ་ངོས་ནས་ང་ཚོ་ངོས་ནས་མར་ཅིག་ད་མར་བར་བྱས་རོགས། ང་ཚོ་ངོས་ནས་ཅིག་ད་གོ་རྟོགས་ཡག་པོ་གནང་བྱས་འདི་འདྲས་ཅིག་ཁོ་རང་ཚོ་བཀའ་སློབ་ང་ཚོ་ཕེབས་སོང་ཟེར། ཐེངས་འདིའི་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ཚོགས་ཆེན་ཐེངས་དྲུག་པའི་ཐོག་སུད་ཚོང་གཉེར་མཁན་བོད་མི་གནས་སྡོད་ས་གནས་ཁག་170ནས་ཚོགས་མི་གྲངས་200བརྒལ་ནས་མཉམ་ཞུགས་གནང་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་གཉིས་ནས་སྙན་སྒྲོན་ཞུ་གི་ཡོད། ༸གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་བཤད་པ་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་ཕན་བདེ་ལེགས་བཤད་གླིང་དང་རྒྱུད་སྟོད་མཁན་ཟུར་བྱ་དོ་རིན་པོ་ཆེ་མཆོག་གིས། སོག་ཡུལ་གྱི་རྒྱལ་ས་ཨུ་ལན་བཱ་ཏར་ནང་དུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་སྔོན་འགྲོའི་ས་ཆོག་གི་སྒྲུབ་ཞག་གནང་བཞིན་ཡོད་ཅིང་། ཕྱི་ཟླ་8པའི་ཚེས་9ཉིན་ནས་སློབ་མ་རྗེས་འཛིན་གྱི་ཆོས་འབྲེལ་དབུ་འཛུགས་གནང་འདུག། འོ་ད། དུས་འཁོར་དབང་ཟེར་མཁན་དེ་དབང་གྲལ་གཅིག་ལ་ཡོད་པ་ཡིན་ན་ཡང་ཞུ་ལུགས་ཞུ་སྟངས་དང་ཐོབ་ལུགས་ཐོབ་སྟངས་མི་འདྲ་བ་མང་པོ་ཡོད་ཡིན་པ་རེད། གཏིང་ཟབ་པོ་ཤེས་མཁན་ཅིག་ཡང་ཡོད་ཡིན་པ་རེད། གཏིང་ཟབ་པོ་དེ་ཙམ་མེད་མཁན་ཅིག་ཡང་ཡོད་ཡིན་པ་རེད། ད་དེའི་ནང་ནས་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། ཅིག་ལྷ་དང་བླ་མ་དང་ཡི་དམ་ལ་དད་པ་བརྟན་པོ་ཟེར་ཡ་ཅིག་གི་ད་གང་ལྟར་སྐྱབས་གནས་དཀོན་མཆོག་གསུམ་ལ་དད་པ་བརྟན་པོ་དགོས་ཡ་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་རེད། དད་པ་དཀར་ཆོས་ཐམས་ཅད་ཀྱི་རྩ་བ་བྱས་པ་རེད། དགེ་བའི་ཆོས་ཐམས་ཅད་ཀྱི་རྩ་བ་རེད། ད་དད་པ་གཞི་ལ་བཞག་པའི་ཐོག་ནས་ད་དངོས་གནས་དྲང་གནས་ཀྱི་ཅིག་ད་ལན་དུས་འཁོར་དབང་འདི་ཞུས་ནས་ཨ་ནི་ངའི་ངོས་ནས་ཨ་ནི། ཅིག་སོ་སོའི་སྡིག་པ་འདི་འདྲས་ཅིག་ད་ངས་སྤང་གི་ཡིན། དགེ་བ་འདི་འདྲས་ཅིག་ངས་སྔས་མ་སྒྲུབ་མ་ཐུབ་ཅིག་སྒྲུབ་གི་ཡིན། དཔེར་ན་དཔེ་མཚོན་འདྲ་པོ་ཅིག་ཆ་བཞག་པ་ཡིན་ན། ཨ་ནི་ནམ་རྒྱུན་ཆང་ལ་དགའ་པོ་ཡོད་མཁན་ཅིག་ཡིན་ན་ཡང་ད་ད་ནས་བཟུང་སྟེ་ངས་ཆང་ཉུང་ཙམ་བྱེད་ཀྱི་ཡིན་ཟེར་འགྲོ། ཆང་སྤང་གི་ཡིན་ཟེར་འགྲོ། ད་ནས་བཟུང་སྟེ་ངས་སྲོག་གཅོད་སྤང་གི་ཡིན་ཟེར་འགྲོ། ད་ནས་བཟུང་སྟེ་ཨ་ནི་ཅིག་རྒྱག་རེས་རྒྱབ་ཟེར་འགྲོ། ད་དེ་འདྲས་སྤང་གི་ཡིན་ཟེར་འགྲོ། ད་ནས་བཟུང་སྟེ་རྐུ་མ་རྐུ་ཡ་སྤང་གི་ཡིན་ཟེར་འགྲོ། ཨོ་ད་དེ་འདྲས་ཀྱི་ཅིག་སྤང་བླང་འཇུག་ལྡོག་གི་རིམ་པ་དེ་གས་དེ། ཅིག་ག་ཚད་ཐུབ་ཐུབ་ཅིག་བྱས་པ་ཡིན་ན་དེ་ལ་དཔག་པ་ཅིག་གིས་ཨ་ནི་དུས་འཁོར་དབང་དེ་གི་དངོས་སུ་དབང་གི་དམིགས་པ་རྒྱ་ཆེན་པོ་མ་བྱུང་ན་ཡང་བྱིན་རླབས་ཅིག་འཇུག་ཐུབ་ཡ་ཅིག་དེ་གི་བག་ཆགས་ཆེན་པོ་བཞག་ཐུབ་ཡ་ཅིག་མ་འོངས་པ་ལ་ཡ་བཅོམ་ལྡན་འདས་དུས་ཀྱི་འཁོར་ལོའི་གི་ཨ་ནི་ཤམྦྷ་ལ་གི་ཨ་ནི་གྲོང་ལ་ཡ་ཨ་ནི་རྗེས་སུ་འཛིན་ཐུབ་ཡ་ཅིག་གི་འོ་ད་དེ་འདྲས་ཅིག་གི་བག་ཆགས་ཆེན་པོ་ཅིག་བཞག་ཐུབ་ཡ་ཅིག་ཡོད་ཡིན་པ་རེད། རིན་པོ་ཆེ་མཆོག་གིས་སྔོན་འགྲོའི་ཆོ་ག་ཁག་དང་མཉམ་དུ་ལམ་གཙོ་རྣམ་གསུམ་དང་རྒྱལ་སྲས་ལག་ལེན་སོ་7མ་སོགས་ཀྱི་ཆོས་འབྲེལ་སྩལ་གནང་གི་ཡོད་འདུག། ལོ་རྒྱུས་ནང་དུ་ཆེན་པོ་ཧོར་གྱི་ཡུལ་དུ་བསྟན་པ་སྔ་དར་དང་བར་དར། ཕྱི་དར་གསུམ་བྱུང་བ་སྟེ། ཕྱི་ལོའི་དུས་རབས་13པ་ནས་བཟུང་བོད་ནང་དཔལ་ས་སྐྱ་པའི་ཆོས་བརྒྱུད་དར་ཡོད་པ་དང་། དུས་རབས་16པར་རྒྱལ་དབང་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་མཆོག་སོག་ཡུལ་དུ་ཆིབས་བསྒྱུར་གནང་པ་ནས་བཟུང་སོག་པོ་ཕྱི་ནང་དང་ར་ཤི་ཡའི་མངའ་ཁོངས་ཀྱི་སོག་རིགས་ཕལ་ཆེ་བས་བོད་ཀྱི་དགེ་ལྡན་པའི་ཆོས་ལུགས་ལ་དད་མོས་ཞུ་བཞིན་ཡོད་པ་རེད། རྡ་ཤོད་བོད་ཁྱིམ་དུ་ཕྱི་རྒྱལ་གྱི་བོད་ཕྲུག་ཚོའི་ཆེད་བོད་ཀྱི་སྐད་ཡིག་རིག་གཞུང་སློབ་སྦྱོང་གི་འཛིན་གྲྭ་གསར་དུ་བཙུགས་པ་དེར་ཨ་མི་རི་ཀ་དང་ཨོ་སི་ཀྲི་ལི་ཡ་ནས་བོད་ཕྲུག་ཕོ་མོ་ལྔ་མ་གཏོགས་སློབ་ཞུགས་གནང་མཁན་བྱུང་མི་འདུག་ཀྱང་། སློབ་ཕྲུག་འདི་དག་གིས་དགའ་མོས་བྱེད་ཀྱི་ཡོད་པའི་རྣམ་པ་ཞིག་ཐོན་བཞིན་འདུག། བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་རྒྱལ་དུ་ཡོད་པ་གི་བོད་ཕྲུག་ཚོར་དེང་དུས་ཀྱི་ཤེས་ཡོན་གཞན་དང་ཚད་མཉམ་འཐུས་ཤོར་མ་སོང་བ་ཟིག་ཕུལ་བ་དང་ཆབས་ཅིག་བོད་ཀྱི་སྐད་ཡིག་རིག་གཞུང་གི་སློབ་གཉེར་གོ་སྐབས་ཚད་ལྡན་ཟིག་ཐོབ་པ་གི་ཆེད། རྒྱ་གར་ནང་རྡ་ཤོད་བོད་ཁྱིམ་དུ་ཕྱི་རྒྱལ་ནང་སྐྱེས་འཚར་གྱི་སློབ་ཕྲུག་ཚོར་ཆེད་དམིགས་འཛིན་གྲྭ་གསར་བ་བཀོད་སྒྲིག་གནང་སྟེ། སྤྱི་ཟླ་8པ་གི་ཚེས་པ་2ནས་ཨ་མི་རི་ཁ་དང་ཨོ་སི་ཁྲེ་ལི་ཡ་བཅས་ནས་བོད་ཕྲུག་བུ་གསུམ་དང་བུ་མོ་གཉིས་སློབ་འཇུག་ཟིན་ཡོད་པ་དང་། རྡ་ཤོད་བོད་ཁྱིམ་གྱིས་སྤྱིར་བཏང་ཕྲུ་གུ་60ཙམ་འདུག་ས་གི་ཉལ་ཁང་སོགས་གྲ་སྒྲིག་གནང་ཡོད་ནའང་། ཐོ་འགོད་ཀྱི་བོད་ཕྲུག་15མ་གཏོགས་མེད་པ་ལས་ཕྲུ་གུ་ལྔ་ཕྱིར་འཐེན་གནང་ཟིན་པ་དང་། ཕྲུ་གུ་ལྔ་སློབ་འཇུག་དང་ཕྲུ་གུ་གཉིས་སྦྱོང་བརྡར་ལ་བཏང་ཡོད་པ། ཕྲུ་གུ་གསུམ་ཡོང་རྒྱུར་བསྡད་ཡོད་པར་བརྟེན། གསར་ཞུགས་ཀྱི་ཕྱི་རྒྱལ་བོད་ཕྲུག་ལྔ་དེ་རྡ་ཤོད་བོད་ཁྱིམ་གྱི་སློབ་ཕྲུག་གཞན་རྣམས་དང་ཉལ་ཁང་སོགས་བསྲེས་ནས་བཞག་ཡོད་པ། རྡ་ཤོད་བོད་ཁྱིམ་གྱི་དགེ་ཆེ་སྤེན་པ་ཚེ་རིང་ལགས་ནས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། ང་ཚོ་ཁོང་ཚོ་ཚང་མ་མ་གིའི་བར་དུ་མཉམ་པོ་ཁྲིད་དགོས་རེད། འཛིན་གྲྭ་གཅིག་ནང་ལོགས་རེད། ད་སྤྱི་བཏང་གི་ད་དུས་གནས་སྐབས་དུས་བྱས་ཨེ་ཁོ་གཞུག་གུ་ཡང་ག་ལེ་ག་ལེ་ཁོ་འགྱུར་བ་འགྲོ་སྲིད་ཀྱི་རེད། གནས་སྐབས་ད་ཁོང་ཚོ་གནས་ཚད་འདི་གའི་དེ་ང་ཚོ་ཞེ་དྲག་ཧ་གོ་བ་མ་རེད། ཁོང་ཚོ་ཁག་ཅིག་ནི་ག་ལབ་དགོས་རེད། བོད་སྐད་ཅིག་གོ་གི་མི་འདུག་ར། ཨ་ནི་སྤུ་གུ་གཅིག་འདུག་ར། ཁོ་བོད་སྐད་གོ་གི་འདུག་གོ་གི་འདུག་ཏོག་ཙམ་ང་ཚོས་བཤད་ར། ཁོ་སྐད་ཆ་ཏོག་ཙམ་གོ་གི་འདུག་ཡང་། གཞན་དག་འདི་གའི་དེ་ཅིག་ག་ལབ་དགོས་རེད། ཁོང་ཚོ་སློབ་གྲྭ་ཁོ་རང་ད་འཛིན་གྲྭ་མཐོ་དམན་མ་འདྲ་མ་འདྲ་ཡོད་པ་སོང་ཙང་ར། ཁོང་ཚོ་གནས་ཚད་གཅིག་པ་མ་རེད་དོ། གནས་ཚད་གཅིག་པ་མེད་དུས་ར། ཨ་ནི་སྤུ་གུ་རེ་རེ་ལ་དགེ་རྒན་རེ་རེ་དེ་ཐབས་ཤེས་བྱེད་ཁག་པོ་ར། ད་བྱས་ཙང་ཁོང་ཚོ་ད་སྔ་ཇ་ང་ཚོ་འཛིན་ཁང་གཅིག་ནང་མཉམ་པོ་རུ་ཁྲིད་བསྡད་དགོས་རེད་ལ། ཨ་མི་རི་ཁ་གི་མེ་སི་ཆུ་སེ་ཚི་ནས་ཡོང་བ་གི་བོད་ཕྲུག་ལོ་ཆུང་བསྟན་འཛིན་མི་ཕམ་ལགས་ནས། ཁོ་རང་འདིར་ཡོང་ནས་ཚོར་བ་གང་འཚམ་སྐྱིད་པོ་དང་། སློབ་གྲྭ་འདིར་ཕལ་ཆེར་ཡུན་རིང་འདུག་ཐུབ་ཀྱི་རེད་སྙམ་ཞེས་འགྲེལ་བརྗོད་གནང་གི་འདུག། It feels nice, I guess. I made a couple of friends. ང་རྒྱ་གར་དུ་ཡོང་ནས་ཉིན་ཤས་ཀྱི་ནང་སློབ་ཞུགས་ཀྱི་ཚོར་བ་སྐྱིད་པོ་དང་གྲོགས་པོ་ཁ་ཤས་བསྒྲིགས་ཐུབ་སོང་ལ། ང་རང་སློབ་སྦྱོང་ལ་དེ་ཙམ་དགའ་མོས་མེད་པར་གཙོ་བོ་རྐང་རྩེད་སྤོ་ལོ་རྩེ་རྒྱུར་དགའ་བོ་ཡོད་དེ། ཕ་མས་བསླབ་བྱ་གནང་བ་བཞིན་བོད་ཡིག་ལ་ཧུར་ཐག་སློབ་སྦྱོང་བྱེད་རྩིས་དང་། སློབ་གྲྭ་འདིར་ཕལ་ཆེར་ཡུན་རིང་འདུག་ཐུབ་ཀྱི་རེད་སྙམ་ཞེས་འགྲེལ་བརྗོད་གནང་གི་འདུག་ཅིང་། ཨོ་སི་ཁྲེ་ལི་ཡ་ནས་ཡིན་པའི་བུ་མོ་བསྟན་འཛིན་ཡིད་འོང་བུ་ཀྲི་ཡ་ལགས་ནས། མོ་རང་རྒྱ་གར་དུ་བོད་ཡིག་བོད་སྐད་དུ་སློབ་སྦྱོང་གི་ཆེད་དུ་ཡོང་བ་ངོ་སྤྲོད་གནང་གི་འདུག། I came to India to learn Tibetan, and I'm positive about it. ང་རང་རྒྱ་གར་ནང་བོད་ཡིག་སློབ་སྦྱོང་གི་ཆེད་དུ་ཡོང་བ་དང་ང་རང་དེའི་ཕྱོགས་ལ་དགའ་མོས་ཀྱང་ཡོད། སྐད་ཡིག་མང་པོ་སློབ་སྦྱོང་བྱ་ཐུབ་ན་ཕན་ཐོགས་ཡག་པོ་འབྱུང་གི་རེད་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། ཡང་ཨ་མི་རི་ཁ་གི་ནིའུ་ཡོག་ནས་ཡོང་བའི་རྣལ་འབྱོར་ཤེས་ལྡན་ལགས་ནས། ཁོ་རང་སློབ་གྲྭ་འདིར་དགའ་མོས་འདུག་ཅེས་འགྲེལ་བརྗོད་གནང་རྒྱུར། I like it here and we can, like, play with our friends. ང་རང་སློབ་གྲྭ་འདིར་དགའ་མོས་དང་ང་ཚོ་གྲོགས་པོ་མང་བོ་མཉམ་དུ་རྩེད་མོ་རྩེ་ས་འདུག་ཅིང་། ང་རང་དགའ་ཤོས་ཟིག་ནི་ད་ལྟ་ང་ཚོ་སློབ་ཕྲུག་ཡིན་པའི་ལས་ཀ་གཞན་གང་ཡང་མེད་སྟབས། དཔེ་མཛོད་ཁང་དུ་འགྲོ་རྒྱུ་ནི་གོམས་གཤིས་དགའ་ཤོས་དེ་ཡིན་པ་གི་སྐོར་འགྲེལ་བརྗོད་གནང་གི་འདུག་རྡ་ཤོད་བོད་ཁྱིམ་གྱི་དགེ་ཆེ་སྤེན་པ་ཚེ་རིང་ལགས་ནས་ཕྱི་རྒྱལ་བོད་ཕྲུག་ཚོ་སློབ་ཕྲུག་གཞན་དང་མཉམ་དུ་བསྲེས་ནས་བཞག་ཡོད་ནའང་། ཁོ་ཚོའི་ཆེད་དུ་སློབ་གཞི་རྩ་འཛིན་དམིགས་བསལ་བ་ཟིག་བསྒྲིགས་ཡོད་པ་གི་སྐོར་ངོ་སྤྲོད་གནང་གི་འདུག་འཛིན་གྲྭ་བཞི་བ་ལྔ་བ་དྲུག་པ་བདུན་པ་བརྒྱད་པ་དེ་ལོ་ལྔ་ཙམ་འདྲ་བོ་བྱས་ཏེ་བསྡད་འདྲ་བོ་བྱས་ར། འདི་ནང་ལོགས་ལ་ཁོང་ཚོས་ད་དཔེ་བྱས་ན། ཅིག་སློབ་གཞི་རྩ་འཛིན་གསར་བ་ཞིག་བཟོས་ཡོད་ད་མ་འདྲ་བྱས་ར། དེ་ན་སྤྱི་བཏང་སློབ་གྲྭ་གཞན་དག་དང་ཅིག་ཡོད་ར། འདི་གི་ཚང་མ་ཚང་རྒྱུ་བྱས། ཨ་ནི་ཁོ་རང་ཚོ་ལ་ད་བོད་ཡིག་ཚོགས་སྡེ་མང་ང་ཡོད་ར། བོད་ཡིག་ཚོགས་སྡེ་མང་ང་བྱས་ར། ཨ་ནི་རྒན་ལགས་ལ་ང་ཚོ་འདི་ཁ་སང་སློབ་གཞི་རྩ་འཛིན་བྱས་ར། འདི་རྒན་ལགས་ལ་ཕུལ་ཚར་ཡིན་ར། འོ་ད་འདི་གཞི་བཟུང་ད་འདི་ད་སྤྱི་བཏང་གི་འཛིན་གྲྭའི་ནང་ལོགས་འགྲོ་སྟངས་འདྲ་བོ་བྱས་ར། དེ་མིན་ཅིག་ག་ལ་འོ་རེད། ཁོར་ཡུག་ད་སློབ་གྲྭ་ཁོ་རང་ནང་ལོགས་ད་བོད་སྐད་ཁོར་ཡུག་རང་རེད་ར། ག་བ་བལྟས་པ་འདྲ་བྱས་ན་དགེ་རྒན་དང་ཕྲུ་གུ་མཉམ་པོ་གཤིབ་ས་དང་འདི་གའི་ཆ་ཚང་ཞིག་བོད་སྐད་སྐྱོན་འདུག་གོ་ར། ད་དེ་མིན་པའི་ཡང་ཅིག་ག་ལ་འོ་རེད། འཛིན་གྲྭ་གྲོལ་ཚར་བའི་རྗེས་ཀྱི་ང་ཚོ་ལས་རིམ་འདི་འདྲ་ཡོད་ར། ལས་རིམ་འདི་འདྲ་ཁོང་ཚོ་གཞས་སྦྱང་ག་འགྲོ་ན་འགྲིག་གོ་རེད། དཔེ་མཛོད་འགྲོ་ན་འགྲིག་གོ་རེད། ད་ཁོ་རང་ཚོ་ལྔ་དེ་གཅིག་པུ་བྱས་མ་གཏོགས་དེ་མིན་སློབ་གྲྭ་ནང་ལོགས་ཀྱི་ཁོར་ཡུག་དེ་ག་བོད་སྐད་རང་རེད་ར། འདི་བྱེད་དུས་འདི་གའི་ང་དམིགས་བསལ་ད་སེམས་ཁྲལ་འདི་འདྲ་རང་ད་མི་འདུག་ཕྱི་རྒྱལ་གྱི་བོད་ཕྲུག་བུ་མོ་གཉིས་ཀྱི་ཨ་ནེ་སྐར་མ་སྒྲོལ་མ་ལགས་ནས། མོ་རང་གི་ཚ་མོ་གཉིས་ནས་བོད་ཡིག་སྐད་དུ་སློབ་གཉེར་ཡག་པོ་ཐོབ་ཆེད། ཕ་མ་གཉིས་ལ་རེ་སྐུལ་ཞུས་པ་ལྟར་ཕྲུ་གུ་གཉིས་འདིར་ཆེད་དུ་ཁྲིད་ཡོང་བ་གི་སྐོར་འགྲེལ་བརྗོད་གནང་གི་འདུག་ཨ་ནི་བོད་ཀྱི་རིག་གཞུང་དོན་དག་ལ་ད་བོད་སྐད་སྦྱང་ཡས་ད་ག་རེ་ཡིན་ནའི་མིན་ནའི་ང་རང་འདི་སྔོན་མ་འདིར་སློབ་སྐྱོར་ཡིན་ཙང་། ང་རང་གང་ཡོང་ཡོད་ཁོང་ཚོའི་ཕ་མ་ལ་ཞུ་བ་བསྟན་པ་ཕྲུ་གུ་རིག་གཞུང་དང་བོད་སྐད་དེ་ཚོ་ཡག་པོ་ཤེས་ན། ཕན་ཡོན་ལ་ཕྱི་རྒྱལ་ལ་ཁོ་རང་ཕན་ཐོགས་ཀྱི་རེད་བ། འདི་བྱས་ནས་ཁོང་ཚོའི་ཕ་མ་མཉམ་དུ་གྲོས་བསྡུར་ཡག་པོ་བྱས་ནས་ཨ་ནི་ངས་དེ་ལོ་ཊི་སི་བི་ལ་ཁོང་ཚོ་དེ་བཅུག་ཐུབ་ཡས་ཀྱི་ངས་ཀྱི་ཐབས་ཤེས་འདྲ་པོ་ཞིག་བྱས། ཨ་ནི་ཕ་མ་ཁོ་རང་གཉིས་པས་like very supportive ཁོང་ཚོ་གཉིས་ཡ་ཡུ་སཔོར་ཊིབ་འདུག་ར། རྡ་ཤོད་བོད་ཁྱིམ་དུ་ཕྱི་རྒྱལ་བོད་ཕྲུག་ཚོར་འཛིན་གྲྭ་བཞི་བ་ནས་བརྒྱད་པ་གི་བར་སློབ་སྦྱོང་སྤྲོད་འཆར་ཡོད་པ་དང་། ཕྲུ་གུའི་སློབ་ཡོན་དང་ཟས་གོས་གནས་མལ་གྱི་དོད་ལ་ཟླ་རེར་ཨ་སྒོར་350་རེ་ཕུལ་དགོས་ཤིང་། ཉལ་ས་དང་གསང་སྤྱོད་ཁྲུས་ཁང་ཟ་མ་བཅས་ཆེད་དམིགས་ཡར་རྒྱས་སུ་བཏང་ཡོད་པ་དང་། ད་ལྟ་ཕྲུ་གུ་ཧ་ཅང་ཉུང་ཉུང་མ་གཏོགས་སློབ་ཞུགས་གནང་མེད་པ་ནི། འབྲེལ་ཡོད་ལས་བྱེད་རྣམ་པས་ཐོག་མའི་ཆར་ཕ་མ་མང་བོའི་ཚོད་ལྟའི་ངོ་བོར་གཟིགས་ཏེ། ཕྲུ་གུ་སློབ་ཞུགས་ལ་ཐེ་ཚོམ་གནང་གི་ཡོད་པ་གི་ཚོད་དཔག་གནང་གི་འདུག་བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། ཕྱི་ལོ་2024་ཕྱི་ཟླ་8་པའི་ཚེས་8་ཉིན་བོད་མི་མང་སྤྱི་ཟུར་དང་དབུས་གཙང་ཆོལ་ཁ་གསར་འཛུགས་གནང་མཁན་གྱི་གྲས་སུ་ཡོད་པ་དྭང་ཤར་ཡོན་ཏན་རྒྱ་མཚོ་ལགས་བཞུགས་སྒར་རྡ་རམ་ས་ལར་འདས་གྲོངས་སུ་ཕེབས་ཡོད་པ་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གདུང་སེམས་མཉམ་སྐྱེད་ཀྱི་ཐུགས་གསོའི་གསུང་འཕྲིན་ཞིག་བསྩལ་བའི་ནང་ལ། དམ་པ་ཁོང་གིས་བོད་བསྟན་སྲིད་མི་རིགས་དང་བོད་མིའི་སྒྲིག་འཛུགས། བོད་རྒྱ་ཆེའི་མང་ཚོགས་བཅས་ཀྱི་དོན་དུ་ཞབས་ཞུ་མཐར་སོན་པ་གནང་བའི་མཛད་རྗེས་ལ་ཡི་རང་བསྔགས་བརྗོད་ཞུ་རྒྱུ་དང་། དམ་པ་ཁོང་སྐུ་ཚེ་མ་ཟིན་པར་ཤུལ་ལུས་ནང་མི་ཉེ་འབྲེལ་རྣམས་ལ་ཐུགས་གསོ་དང་བཅས་འགྲེལ་བརྗོད་གནང་ཡོད་པ་རེད། དྭང་ཤར་ཡོན་ཏན་རྒྱ་མཚོ་ལགས་ནི་གཙང་ལ་སྟོད་དིང་རི་གངས་དཀར་དུ་སྐུ་འཁྲུངས་ཤིང་། ཕྱི་ལོ་1959་ཕྱི་ཟླ་4་པའི་ནང་བལ་ཡུལ་ཤར་ཁུམ་བུར་བཙན་བྱོལ་དུ་ཕེབས་ནས། ཕྱི་ལོ་1960་ཕྱི་ཟླ་2་པའི་ཚེས་3་ཉིན་གནས་མཆོག་རྡོ་རྗེ་གདན་དུ་མནའ་གན་མཐུ་བོ་ཆེ་བཞག་གནང་བའི་སྐབས་ཤར་ཁུམ་བུ་ནས་མཉམ་ཞུགས་གནང་བ་དང་། ཕྱི་ལོ་1983་ཕྱི་ཟླ་3་པའི་ཚེས་16་ཉིན་རྡ་རམ་ས་ལར་དབུས་གཙང་ཆོལ་ཁའི་དབུས་རྒྱུན་ལས་སྐབས་དང་པོ་དབུ་འཛུགས་གནང་མཁན་གྲས་སུ་ཡོད་པ་རེད། 1996་ལོར་སྐབས་12་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དབུས་གཙང་སྤྱི་འཐུས་གནང་ཞིང་། དེ་བཞིན་རྡ་རམ་ས་ལའི་ས་གནས་གྲོས་ཚོགས་ཀྱི་ཚོགས་གཙོ་དང་། 2008་ནས་རྡ་རམ་ས་ལའི་དབུ་མའི་ལམ་གྱི་མི་མང་ལས་འགུལ་ཁང་གི་འགན་འཛིན་གཞོན་པ་སོགས་སྐུ་ཚེ་ཧྲིལ་པོར་བོད་དོན་ཆབ་སྲིད་དང་སྤྱི་ཚོགས་ཀྱི་ཞབས་ཞུ་བསྒྲུབས་གནང་ཡོད་པ་རེད། ནང་པའི་གཞུང་ལུགས་ནང་དུ་ཚད་མ་རིག་པ་ནི་ལྟ་གྲུབ་དང་གཞུང་ལུགས་ལ་སློབ་སྦྱོང་བྱེད་པར་རིག་པའི་ལམ་གྱི་བགྲོད་ཚུལ་གནད་འགག་ཆེན་པོ་ཡིན་པ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚད་མ་རིག་པ་དང་རྟགས་གསལ་གྱི་ཐོག་ནས་རིག་པའི་དཔྱད་པ་བྱེད་ཕྱོགས་ནི་གཞི་ཡུལ་གང་ཞིག་ཡིན་རུང་སློབ་གྲྭ་ཁག་ཏུ་མཚོན་པ་ཡིན་ན་ཚན་རིག་དང་། ཨང་རྩིས་སྦྱངས་པར་ཡང་ཕན་རླབས་ཆེན་པོ་ཡོད་པ་བཀའ་སློབ་ཡང་ནས་ཡང་དུ་ཕེབས་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དཔལ་མོ་ལགས་ཀྱིས་ཕྱོགས་སྒྲིག་ཞུས་པའི་གནས་ཚུལ་ཞིག་གཟིགས་རོགས་གནང་། མཚན་ཉིད་རིག་པ་ཞེས་པའི་ཐ་སྙད་དེ་གནའ་བོ་ལོ་ངོ་2500་ཙམ་གྱི་གོང་གྷི་རིག་ནང་གི་མཚན་ཉིད་རིག་པ་བ་སོག་ར་ཏེས་དང་པླེ་ཏོ་བཅས་ནས་དར་ཁྱབ་རྒྱ་ཆེ་བྱུང་ཞིང་། དེའི་གོ་དོན་ནི་བགྲོ་གླེང་ངམ་རྩོད་པའི་ལམ་ནས་དཔྱད་ཞིབ་ཀྱི་བསམ་བློ་གཏང་རྒྱུ་དང་བསམ་བློ་གསལ་པོ་བཟོ་རྒྱུར་དམིགས་པའི་སྒྱུ་རྩལ་ལ་གོ་གི་ཡོད་པ་རེད། ནང་པ་སངས་རྒྱས་པའི་གཞུང་ལུགས་ནང་མཚན་ཉིད་རིག་པ་ལ་རྟགས་གསལ་ལམ་ཚད་མ་རིག་པའི་ལམ་ནས་ནང་ཆོས་དང་ལྟ་གྲུབ་ཞིབ་དཔྱད་བྱེད་པ། གཟུགས་འདས་རིག་པ། མེ་ཊ་ཕི་སིག་སོགས་གནད་འགག་ཆེ་བའི་གནད་དོན་ལ་གྲོས་བསྡུར་དང་དྲི་རྩད་གནང་སྟངས་ཀྱི་བརྒྱུད་རིམ་ཞིག་ཆགས་ཡོད་པ་རེད། ནང་པའི་དགོན་སྡེ་ཁག་ཏུ་གྲྭ་བཙུན་གྱིས་རྟགས་གསལ་གྱི་ཐོག་ནས་ཉམས་ཞིབ་བྱེད་པ་ནི་ནང་པའི་གཞུང་ལ་སློབ་གཉེར་བ་ཚོས་མེད་ཐབས་མེད་པའི་སློབ་སྦྱོང་བྱེད་པའི་ལམ་ལུགས་ཀྱི་ཆ་ཤས་ཧ་ཅང་གལ་ཆེན་ཞིག་ཡིན་པ་དང་། དུས་རྒྱུན་ཉིན་རེའི་རྟགས་གསལ་གཏོང་རྒྱུའི་ཐོག་ལ་དུས་ཚོད་མང་པོ་གཏོང་སྲོལ་ཡོད་པ་རེད། དགེ་བཤེས་དགེ་ལེགས་རྒྱ་མཚོ་ལགས་ནི་འབྲས་སྤུངས་བློ་གསལ་གླིང་གི་སྒོམ་སྒྲུབ་དང་ཚན་རིག་ལྟེ་གནས་ཁང་གི་ཚན་རིག་དགེ་རྒན་ཡིན་པ་རེད། ཁོ་རྒྱུ་མཚན་གྱི་ཐོག་ནས་ཅིག་དངོས་པོའི་གནས་ལུགས་ཅིག་ཡར་གཏན་འབེབས་བྱས་བསྡད་ཡོད་དུས་ཙང་ནས། ད་འདི་ལ་ཨ་ནི་དང་པོ་ཆོས་ཅན་ཟེར་མཁན་ཅིག་དང་ཨ་ནི་གསལ་བ་ཟེར་མཁན་ཅིག་དང་ཨ་ནི་རྟགས་ཟེར་མཁན་ད་གསུམ་སླེབས་ཡོང་གི་རེད། དེ་ཡིན་དུས་ཙང་ནས་ཨ་ནི་རྟགས་ཟེར་དེ་གཙོ་བོ་རྒྱུ་མཚན་འདྲ་ཅིག་ལ་གོ་དགོས་རེད། རྒྱུ་མཚན་ཐོག་ནས་ཨ་ནི་ད་ཁོ་གཞི་དངོས་པོའི་གནས་ཚུལ་ག་འདྲ་བྱས་ནས་གཏན་འབེབས་བྱས་ཡོད་རེད། དེ་ཡིན་དུས་ཙ་ནས་རྒྱུ་མཚན་ཡང་དག་ཅིག་ལ་གོ་ན་ཕལ་ཆེར་འགྲིག་བསྡད་དགོས་ས་རེད། དགོན་སྡེ་ཁག་ནང་རྟགས་གསལ་གཏོང་རྒྱུ་དེ་ནི་བོད་བརྒྱུད་ནང་བསྟན་གྱི་སྲོལ་རྒྱུན་སྤྱི་དང་། ལྷག་པར་རྒྱ་གར་མཁས་པའི་ལྟེ་གནས་དཔལ་ནཱ་ལེནྡྲའི་བརྒྱུད་པ་ཞིག་ཡིན་ཞིང་། དགེ་འདུན་པ་རྣམས་ཀྱིས་ཕན་ཚུན་དྲི་བ་ཚ་ནན་བཏང་བ་དང་། སྐབས་དེའི་ཚེ་ལ་རྒྱ་གར་ནང་ལོགས་ལ་ཡང་ཨ་ནི་གྲུབ་མཐའ་དེ་ཚོ་དཔེ་ཆེན་པོ་ཡོད་རེད། རྒྱ་གར་ནང་ལོགས་ལ་ཅིག་ཆོས་བརྒྱུད་གཞན་པ་མུ་སྟེགས་པའི་གཞུང་ལུགས་ལ་མཁས་པ་དེ་འདྲ་ཡོད་ཙང་ནི་ཁོང་ཚོ་ཕན་ཚུན་གཅིག་གིས་གཅིག་ལ་ཡ་ད་རྦད་དེ་རྒྱང་འདྲིས་དུ་མ་རེད་དེ། གང་ལྟར་གཅིག་གིས་གཅིག་ལ་རིག་པ་ཐོག་ནས་ཕར་ཅིག་རྩོད་པ་རྩོད་རེས་བྱས་ནས། ད་འདི་རྩོད་པ་རྩོད་ནས་གཅིག་གིས་གཅིག་གི་རྩོད་པ་ཤུགས་ཆེན་པོ་ཅིག་རྩོད་ནས་ནཱ་ལེནྡྲ་ནས་ཤུགས་ཆེན་པོ་ཞེ་པོ་ཅིག་དར་འདུག་དེ་ཡིན་ཙང་ནི་སྐྱབས་མགོན་རིན་པོ་ཆེ་དེ་རིང་སང་ཉིན་མང་ཆེ་ང་ཚོ་གི་ཨ་ནི་བོད་བརྒྱུད་ནང་བསྟན་དེ་ནཱ་ལེནྡྲའི་གི་རིག་གཞུང་རེད་ཟེར་དུས་ཟེར་ན་དོན་དག་སྙིང་པོ་དེ་རྒྱུ་མཚན་དང་རིགས་ལམ་ཐོག་ནས་ཕ་གི་གཏན་འབེབས་བྱས་ཅིག་མ་གཏོགས་ད་ག་ཅིག་བཤད་པ་ཙམ་གྱིས་མ་ཡིན་པ་བྱས་ནས། ད་འདི་གི་ཨ་ནི་ཁོ་ག་རེ་ཟེར་དགོས་རེད། རིན་ཐང་ཟེར་ན་མི་འདུག་འཇུག་སྒོ་ཟེར་ན་མི་འདུག་འདི་ཆེ་བ་དེ་ཡོད་པ་དེ་ནཱ་ལེནྡྲའི་གི་གཞུང་དེ་ཚོ་ལ་དཔེ་རིན་ཐང་ག་རེ་ཟེར་དགོས་རེད། དམིགས་བསལ་གྱི་ཐུན་མོང་མ་ཡིན་པའི་ཁྱད་པར་ཞེ་པོ་ཡོད་རེད། དགོན་སྡེའི་ནང་དུ་ལོ་ངོ་20་ལྷག་ཙམ་གྱི་རིང་ལ་རྟགས་གསལ་སྦྱོང་བརྡར་བྱས་ན། དཔྱད་ཞིབ་ཀྱི་སྒོ་ནས་བསམ་བློ་གཏོང་བ། བློ་རྩེ་གཅིག་ཏུ་སྒྲིམ་པ། དྲན་ཤེས་བརྟན་པོར་ཉར་བ། བསམ་བློའི་མྱོང་ཚོར་སྟངས་འཛིན་བྱེད་པ། རིག་པའི་ལམ་ནས་རྒྱུ་མཚན་འགོད་པའི་ནུས་རྩལ་ལ་གདེང་སྤོབས་བྱེད་པ་དང་། སྤྱི་ཚོགས་ཀྱི་འབྲེལ་ལམ་འཛུགས་པ་ལྟ་བུའི་ནུས་རྩལ་དེ་དག་གསོ་སྐྱོང་བྱེད་པར་ཕན་ཐོགས་ཡོད་པ། Science Direct འམ་ཚན་རིག་ཐད་ཀའི་དུས་དེབ་ནང་དུ་ཡང་ངོས་འཛིན་བྱས་ཏེ་འཁོད་འདུག་དགེ་བཤེས་ཐབས་མཁས་བློ་གྲོས་ལགས་ནི་སེ་ར་བྱེས་ཀྱི་དེང་རབས་ཤེས་ཡོན་ཚན་པའི་འགན་འཛིན་ཡིན་ཞིང་། དགེ་ལུགས་རྒྱུགས་སྤྲོད་ཆེན་མོའི་སྐབས་ལོ་ངོ་6་རིང་བསྟུད་མར་ཡིག་རྒྱུགས་རྩེར་སོན་མཁན་ཞིག་ཡིན་པ་རེད། ད་རྩོད་པ་རྩོད་པའི་དགེ་ཕན་དེ་ག་རེ་ཟེར་དུས། ང་རང་ཚོའི་རྒྱུད་ཀྱི་རྨོངས་པ་དང་ད་ཅིག་ནོར་འཁྲུལ་གྱི་བསམ་བློ་དེ་ཚོ་ཡོ་བསྲང་བྱེད་དགོས་ན། ཐོག་མར་བདེན་པའི་གནས་ཚུལ་དེ་ཤེས་དགོས་རེད། བདེན་པའི་གནས་ཚུལ་དེ་རྒྱུ་མཚན་དང་གནས་ལུགས་དེ་འདྲས་ཀྱི་ཐོག་ནས་ཤེས་དགོས་རེད། ད་འདི་ལ་ཅིག་དམིགས་ཡུལ་འདི་བྱེད་ཡག་གི་ཆེད་དུ་ཅིག་ཤེས་བྱའི་གནས་ལུགས་ང་རང་ཚོ་ཟབ་པ་དང་རྒྱ་ཆེ་བའི་སྟོང་པ་ཉིད་ཀྱི་དོན་དང་མང་པོ་ཞིག་བཤད་ཀྱི་ཡོད་རེད། འདི་ཚོ་ཚང་མ་མཐར་གཏུགས་ནས་རིགས་ལམ་དང་རྒྱུ་མཚན་བརྒྱུད་ནས་ཤེས་དགོས། འདི་ཚོ་ཤེས་ཡག་གི་ད་ཐབས་ལམ་ཡག་ཤོས་དེ་ལ་ད་ལྟའི་རིགས་ལམ་གྱི་རྩོད་པ་ནས་ཡང་སློབ་སྦྱོང་བྱེད་ཡ་འདི་ཆགས་བསྡད་ཡོད་རེད་བ། ཕྱི་ལོ་2020་ལོར་དྲན་པ་ཉེར་བཞག་གི་ཐོག་ལ་ཚན་རིག་གིས་ཞིབ་འཇུག་བྱས་པའི་གྲུབ་དོན་ནང་དུ། མཚན་ཉིད་རྩོད་མཁན་རྣམས་ཀྱིས། Mind Frontal Theta Oscillations ཞེས་གཡོ་འགུལ་ཆེ་རུ་འགྲོ་བཞིན་པའི་ཡོད་པ་དེ་ནི་དམིགས་པ་གཏིང་ཟབ་པོ་དང་དྲན་ཤེས་གཏིང་ཟབ་པོ་ཡོད་པ་མཚོན་པ་གསུངས་ཤིང་། རྟགས་གསལ་གཏོང་བའི་ཉམས་མྱོང་ཡོད་པའི་དགེ་འདུན་པ་ཚོའི་ཁྲོད་དུ་དེ་བས་ཀྱང་དྲན་ཤེས་ཡག་ཏུ་འགྲོ་ཡི་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་འདུག་དགེ་བཤེས་བློ་བཟང་དབང་གྲགས་ལགས་ནི་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ནང་པའི་ལྟ་གྲུབ་ཀྱི་སློབ་དཔོན་ཡིན་པ་རེད། ད་ལུས་ངག་ཡིད་གསུམ་ཚང་མ་ག་རེ་ཟེར་དགོས་རེད། བགྲོ་གླེང་དེ་ལ་ཕར་ནི་རྩེ་གཅིག་ཏུ་ཤོར་ཡ་འདྲ་བོ་ཅིག་ལ་ནི་ཁོ་ཕན་ཐོགས་ཆེན་པོ་ཡོང་གི་འདུག་བ། ཡར་ལངས་བྱས་ནས་ལག་པ་བརྡབ་རྟགས་གསལ་བཏང་དེ་བྱས་ཡོང་དུས་དཔེ་མི་སྲིད་ད་དེ་ལ་ཁོ་ད་ཕན་ཡ་རེད། ང་ཚོ་རྗེས་ལ་མ་ཡོང་གི་རེད་བ། དེ་བྱས་དེ་བྱས་ད་དེ་ཁོ་ཐབས་ལམ་དམིགས་བསལ་ཅིག་རེད་མ་གཏོགས། སྤྱིར་བཏང་གི་རྩོད་པ་ཟེར་ན་རེད། བགྲོ་གླེང་དེ་ད་སྔས་མ་ནས་ད་ནཱ་ལེནྡྲ་ནས་ཡོད་ཡོད་པ་ཅིག་རེད། བོད་ནང་སྲོལ་རྒྱུན་དུ་ནང་པའི་དགེ་འདུན་པ་ཚོས་འཇང་དགུན་ཆོས་ཚོགས་སྲོལ་ཡོད་པ་མ་གཏོགས། བཙུན་མ་ཚོར་དེའི་ནང་མཉམ་ཞུགས་གནང་སྲོལ་མེད་པ་རེད། དེ་ནས་ཕྱི་ལོ་1995་ལོར་ནས་བཟུང་བཙུན་མའི་འཇང་དགུན་ཆོས་འགོ་འཛུགས་གནང་ནས། བཙུན་མ་ཚོར་དགེ་འདུན་གྲྭ་པ་ཚོ་དང་གཅིག་མཚུངས་ཀྱི་རྟགས་གསལ་ནང་ཆ་ཤས་ལེན་ནས། དགེ་བཤེས་མའི་ལག་འཁྱེར་ཐོག་མ་དེ་ཕྱི་ལོ་2016་ལོར་ཐོན་གསར་གཏོད་བྱུང་ཡོད་པ་རེད། དེ་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དགོངས་པ་བཞིན། དགོན་པ་དང་བཙུན་མ་ཙམ་མ་ཡིན་པར་སློབ་གྲྭ་དང་མཐོ་སློབ། དེ་བཞིན་སྐྱེ་བོ་ཕོ་མོ་རྣམས་ཀྱིས་ཀྱང་ཚད་མ་རིག་པར་སློབ་སྦྱོང་བྱ་རྒྱུ་གལ་འགངས་ཆེན་པོ་གཟིགས་ནས། སློབ་ཁྲིད་དང་སློབ་སྦྱོང་མུ་མཐུད་ནས་རྒྱུན་སྐྱོང་གནང་མུས་ཡིན་པ་རེད། ད་ལྟའི་བར་ན་ང་ཚོ་སློབ་གྲྭ་དེ་ཚོ་ནང་ལ་ཅིག་རྩོད་བསྡད་པ་ཅིག་ལ་ནི་ཤུགས་ཆེན་པོ་མ་ཡོང་ཡ་དེ་ངས་དེ་མཐོང་བསྡད་ཀྱི་འདུག་རིགས་ལམ་དགེ་རྒན་དེ་ཚོ་ཁྲིད་བསྡད་ཀྱི་ཡོད་རེད་དེ། ཡིན་ན་ད་དེ་ཁྲིད་ཡ་སློབ་ཚན་ག་ཁྲིད་བསྡད་ཀྱི་ཡོད་རེད་མ་གཏོགས། རྩོད་ཡ་དེ་ཤུགས་ཆེན་པོ་ཞིག་རྩ་བ་ཉིད་ནས་རྩོད་ཀྱི་མི་འདུག་བ་ལ། དེ་འདྲ་ཡིན་དུས་ད། དེ་རྩོད་པ་ཡིན་ན་ཏན་ཏན་100%་ད་སློབ་ཚན་ག་འདྲ་ཅིག་ཡིན་པ་ཡིན་ན་ཚང་མ་ལ་ཨ་ནི་ད་སོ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 ་ཅིག་ག་རེ་ཟེར་དགོས་རེད། ཞེ་ཁྲིད་མི་འཇུག་པ། སོ་སོ་སོ་ཨ་ནི་རོགས་ཚུད་ཐུབ་པ་ཞིག་ཏན་ཏན་ཡོང་ཐུབ་ཀྱི་རེད། བོད་ཀྱི་མཚན་ཉིད་རིག་པའི་རྟགས་གསལ་ནི་བོད་བརྒྱུད་ནང་བསྟན་གྱི་ཤུལ་བཞག་ཕུན་སུམ་ཚོགས་པའི་བདེན་དཔང་ཞིག་ཡིན་ཞིང་། གནའ་བོའི་ཤེས་རབ་རྣམས་མི་རབས་ནས་མི་རབས་ལ་བརྒྱུད་སྤེལ་དང་སྲུང་སྐྱོབ་བྱས་པ་ཞིག་ཡིན་པ་རེད། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་དཔལ་མོ་ཡིན། ཨ་མི་རི་ཀའི་མོན་ཊ་ན་མངའ་སྡེའི་ནང་དུ་བཙན་བྱོལ་ནང་གི་བོད་ཕྲུག་ཤེས་ཡོན་ཐེབས་རྩའི་འགན་འཛིན་གནང་མུས་ཡིན་པས། རྒྱ་གར་བྱང་ཕྱོགས་ཨུ་ཏར་ཁཱན་མངའ་སྡེའི་ལྡེ་ར་ལྡུན་དུ་སློབ་ཕྲུག་གི་སྡོད་ཁྱིམ་སྐྱིད་ཚལ་གླིང་གསར་འཛུགས་གནང་བ་དང་། དོན་གྲུབ་གླིང་ནེ་རུ་རྗེས་དྲན་སློབ་གྲྭའི་སློབ་སྤྱི་ཀརྨ་བསྟན་སྲུང་ལགས་ཀྱིས་ད་བར་དུ་བོད་ཕྲུག་གཙོ་བོར་གྱུར་བའི་ཧི་མ་ལ་ཡའི་ཉམ་ཐག་བྱིས་པ་ཚོའི་ཆེད་ཤེས་ཡོན་ཐད་ལ་ཞབས་ཞུ་བསྒྲུབས་ཡོད་ཅིང་། སློབ་ཕྲུག་མང་པོའི་མདུན་ལམ་བསྐྲུན་རྒྱུར་ལེགས་སྐྱེས་ཆེན་པོ་ཕུལ་ཡོད་པ་རེད། གཤམ་ལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་མཁའ་འགྲོ་གཡང་འཛོམས་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་ཞིག་གཟིགས་རོགས་གནང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་མ་མ་ཏ་ཡིན། ང་སྐྱིད་གླིང་གི་སློབ་གཉེར་ཁང་གི་སློབ་ཕྲུག་ཞིག་ཡིན། ང་སྐྱིད་གླིང་ནས་ངའི་འཛིན་རིམ་LKG་ནས་བྱས་ནས་12་བར་དུ་སློབ་སྦྱོང་བྱས་པ་ཡིན། མམ་ཏ་ནི་སྐྱིད་ཚལ་གླིང་ནས་སློབ་སྦྱོང་ཐོན་ཏེ་སྨན་ཞབས་པའི་ལས་ཀ་གཉེར་མཁན་ཞིག་ཡིན་པ་དང་། སྐྱེད་ཚལ་གླིང་དུ་ཡིན་པ་ཡིན་ན། བོད་པ་དང་ཧི་མ་ལ་ཡའི་མི་རིགས། དེ་བཞིན་རྒྱ་གར་བི་ཧར་བཅས་ནས་ཡིན་པའི་ཉམ་ཐག་གི་ཕྲུ་གུར་ཤེས་ཡོན་གྱི་ཐོག་ནས་གསོ་སྐྱོང་གནང་སའི་བསྟི་གནས་ཁང་ཞིག་ཡིན་པ་དང་། ཁོང་ནི་བསྟི་གནས་ཁང་དེ་ནས་ཐོན་པའི་རྒྱ་གར་བ་ཞིག་ཡིན་པ་རེད། སློབ་ཕྲུག་གི་སྡོད་ཁང་དེ་ནི་བོད་མི་ཀརྨ་བསྟན་སྲུང་ལགས་ཀྱིས་གཉེར་གནང་བ་ཞིག་ཡིན་པ་དང་། ཁོང་གིས་ད་དུང་ཤེས་ཡོན་སློབ་གསོའི་ཆེད་དཔལ་འབྱོར་འདུ་འགོད་སོགས་ལོ་མང་རིང་ལས་འཆར་ཁག་འདྲ་མིན་སྤེལ་གནང་ཡོད་པ་རེད། ང་ཧར་ཝརཌ་སློབ་སྦྱོང་བྱེད་པའི་སྐབས་ལ་ཕ་གིར་གྱི་ཕྱི་རྒྱལ་བསྡད་དགོས་བསམ་བསམ་དེ་སོ་སོའི་སེམས་པའི་ནང་ལ་ཁྱོན་ནས་ཁོ་རང་མེད། སློབ་སྦྱོང་ག་རེ་རག་ན་དེ་བྱས། ཨ་ནི་དེ་གཞུག་གུ་ཨ་ནི་ཡང་རང་འཇགས་ཕར་འགྲོ་ཡས་སོ་སོའི་སེམས་ནས་དང་པོ་ཁོ་རང་རང་དེ་འདྲས་ཡོད་དུས་ག་ལ། ཅིག་བསྡད་དགོས་བསམ་བསམ་རེད། དེ་འདྲའི་བསམ་བློ་ཁྱོན་ནས་མེད་དུས་ག་ལ་ང་ཕར་ཡང་བསྐྱར་ལོག་བྱས་ཕ་གི་ལ་དོན་གྲུབ་གླིང་སློབ་གྲྭ་ལ་ལས་ཀ་ལས་དཀའ་ངལ་གང་ཡང་འཁུར་གྱི་མ་བྱུང་། 1994ལོར་ཀརྨ་བསྟན་སྲུང་ལགས་ཨ་རིའི་ཧར་ཝརཌ་གཙུག་ལག་སློབ་གྲྭ་ནས་ཤེས་ཡོན་སློབ་གསོའི་ཐོག་Master of Education་ཞེས་གཙུག་ལག་རབ་འབྱམས་པའི་ཕྱག་འཁྱེར་བཞེས་གནང་སྟེ། སྐབས་དེ་དུས་བོད་མི་མང་པོ་ཞིག་རྒྱ་གར་ནས་ནུབ་ཕྱོགས་ཡུལ་གྲུར་ཁ་ཕྱོགས་པའི་སྐབས། ཁོང་སླར་ཡང་རྒྱ་གར་ལ་ཆེད་ཕེབས་ཀྱིས་ཨུ་ཏར་ཁཱན་གྱི་རྒྱལ་ས་ལྡེ་ར་ལྡུན་ནང་སྐྱེད་ཚལ་གླིང་ཞེས་པའི་བོད་མིའི་སྡོད་ཁང་ཞིག་བཙུགས་གནང་བ་དང་། ཀི་ལེ་མེན་ཊའུན་དོན་གྲུབ་གླིང་བོད་མིའི་གཞིས་ཆགས་སུ་ནེ་རུ་དྲན་རྟེན་སློབ་གྲྭར་ཤེས་ཡོན་སློབ་སྦྱོང་གི་གོ་སྐབས་སྤྲད་གནང་གི་ཡོད་ལ། བོད་ཕྲུག་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་ཉམ་ཐག་བྱིས་པ་མང་པོར་ཤེས་ཡོན་སློབ་གསོའི་མཐུན་རྐྱེན་སྦྱོར་སྤྲོད་གནང་བཞིན་ཡོད་ཅིང་། སློབ་གྲྭ་སྡོད་ཁང་དེ་ནི་ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྩིག་རྨང་ལ་བྱིན་གྱིས་བརླབས་པ་དང་། སྐྱེད་ཚལ་གླིང་ཞེས་མིང་གསལ་གནང་ཡོད་པ་རེད། ལ་དྭགས་ནས་བུ་མོ་ཞིག་ཡོད། ཚེ་རིང་གཡུ་སྒྲོན་ཟེར། ཚེ་རིང་གཡུ་སྒྲོན་ལགས་དང་པོ་སྐྱེད་ཚལ་གླིང་ཕེབས་པའི་སྐབས་ལ་དངོས་གནས་དྲང་གནས་མོ་རང་ཉམ་ཆུང་ཆུང་ངོ་ཚ་མེད་པོ་དེ་འདྲའི་བུ་མོ་ཞིག་འདུག་ཡིན་ན་ཨ་ནི་ཕ་གི་ལ་སློབ་སྦྱོང་བྱས། དེའི་གཞུག་གུ་ལ་ཨ་ནི་ལྡི་ལི་ཡུ་ནི་ཝར་སི་ཊི་བྱས། ད་ལྟ་མོ་རང་སླར་དུ་ཕར་ལ་དྭགས་ལ་ཕྱིན་བྱས་རེན་བོ་སི་ཀུལ་ཟེར་བྱས་སློབ་གྲྭ་གསར་པ་ཅིག་མོ་རང་རང་གི་སྐྱེད་ཚལ་གླིང་གི་སེམས་ཤུགས་འཁྱེར་བྱས་མོ་རང་རང་གི་སློབ་གྲྭ་གསར་པ་ཅིག་འགོ་ཚུགས་ཤག་ང་སྐྱེད་ཚལ་གླིང་ནས་ཐོན་པ་ཡིན། སྐྱེད་ཚལ་གླིང་ལ་སློབ་སྦྱོང་བྱེད་ཡག་གི་གོ་སྐབས་རག་རྒྱུ་དེ་ང་དཔེ་མི་སྲིད་ཕན་ཐོགས་ཆེན་པོ་བྱུང་སོང་། ཨ་ནི་བཀའ་དྲིན་ཆེན་པོ་ཡིན། སྐྱེད་ཚལ་གླིང་འདི་ངའི་ཆེད་དུ་ཧ་ཅང་གི་ཕན་ཐོགས་ཆེན་པོ་ཞིག་ཡིན། གང་ཡིན་ལབ་ན་འཛིན་གྲྭ་12རྗེས་སུ་ཡང་ཀོ་ལེཇ་སི་ཊ་ཌི་ལ་རོགས་པ་མང་པོ་ཞིག་གནང་སོང་། ཨ་ནི་ད་ལྟ་བར་དུ་གནང་བསྡད་ཀྱི་ཡོད། ཨ་ནི་ཀོ་ལེཇ་ཐོན་ནས་ང་ད་ལྟ་ལོ་གཅིག་དང་ཕྱེད་ཀ་ཙམ་ཆགས་སོང་། ཨ་ནི་ད་ལྟ་ང་ལྡེ་ར་ལྡུན་ནང་ལ་ཨ་ནི་ཀར་ཌི་ཡེག་ཧོ་སི་པི་ཊལ་ཅིག་ཡོད་རེད། ཕོར་ཊིས་ལབ་ཅིག་འདི་ལ་ལས་ཀ་བྱེད་བསྡད་ཀྱི་ཡོད། འཛིན་རིམ་LKG་ནས་བྱས་ནས་འཛིན་གྲྭ་12བར་དུ་ཊེན་ཨེམ་ཨེཕ་སི་ཀུལ་ལ་སློབ་སྦྱོང་བྱས་པ་ཡིན། ཨ་ནི་ད་ལྟ་ང་རང་སློབ་སྦྱོང་ས་རཱ་མཐོ་སློབ་ལ་བྱས་བསྡད་ཡོད། ང་རང་འཛིན་རིམ་གཉིས་པ་ནས་བྱས་ནས་འཛིན་རིམ་12བར་དུ་ང་སྐྱེད་ཚལ་གླིང་ལ་བསྡད་པ་ཡིན་ར། ཨ་ནི་ང་རང་སློབ་སྦྱོང་ཡག་པོ་གཅིག་པུ་མ་ཟད་ང་རང་ལ་གོ་སྐབས་བཟང་པོ་དཔེ་མ་སྲིད་མང་པོ་ཐོབ་སོང་ར། ང་འོན་ཏེ་སྐྱེད་ཚལ་གླིང་དཔེ་མ་སྲིད་བཀའ་དྲིན་ཆེན་པོ་ཡོད་བསམ་གྱི་འདུག་ང་གཅིག་པུ་མ་ཟད་ང་རང་འདྲ་བོ་སློབ་མ་དཔེ་མང་པོ་ལ་སྐྱེད་ཚལ་གླིང་དཔེ་ཡག་པོ་ཕན་ཐོགས་ཡོད་རེད་ར། ང་རང་འདྲ་བོ་ཆ་བཞག་པ་ཡིན་ན་ང་རང་སྐྱེད་ཚལ་གླིང་ནས་ཐོན་ནས་ལོ་གསུམ་བཞི་འགྲོ་གི་རེད། ཡིན་ནའང་ད་ལྟ་བར་དུ་སྐྱེད་ཚལ་གླིང་ནས་རྒྱབ་སྐྱོར་ཧ་ལས་པའི་ཡག་པོ་གནང་སོང་ར། ང་འོན་ཏེ་དཔེ་མ་སྲིད་བཀའ་དྲིན་ཆེན་པོ་ཡོད་བསམ་གྱི་འདུག་ཀརྨ་བསྟན་སྲུང་ལགས་ནི་བོད་དུ་འཁྲུངས་ཤིང་ཆུང་དུས་རྒྱ་གར་དུ་བྲོས་བྱོལ་དུ་འབྱོར་བའི་རྗེས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་འོག་དང་། སློབ་ཡོན་ཐོག་རོགས་རམ་གནང་མཁན་གྱི་སྦྱིན་བདག་མི་སྒེར་པ་རྣམས་ཀྱི་བཀའ་དྲིན་ལ་བརྟེན་ནས། རྒྱ་གར་བྱང་ཕྱོགས་ཨུ་ཏར་ཁཱན་མངའ་སྡེའི་མ་སུ་རི་གྲོང་ཁྱེར་དུ་རྟེན་གཞི་བྱས་པའི་རྒྱ་གར་ནང་གི་སློབ་གྲྭ་རྩེ་ཕུད་ཝན་བག་ཨའི་ལན་དུ་སློབ་སྦྱོང་གནང་རྒྱུའི་གོ་སྐབས་ཐོབ་ཡོད་པ་དང་། སློབ་གྲྭར་མཐར་ཕྱིན་པའི་རྗེས། 1972ལོར་རྡོ་རྗེ་གླིང་གི་Mount Hermon College of Education་མཐོ་སློབ་ནས་ཤེས་ཡོན་སློབ་གསོའི་ཐོག་དགེ་རྒན་འོས་སྦྱོང་གི་ཕྱག་འཁྱེར་བཞེས་ཏེ། མི་ཚེ་ཧྲིལ་པོར་ཤེས་ཡོན་སློབ་གསོའི་ཐོག་ཕྱག་ལས་གནང་བ་དང་། བཙན་བྱོལ་བོད་མིའི་ཤེས་ཡོན་སྲིད་བྱུས་ཟིན་བྲིས་གནང་མཁན་གྱི་ཚོགས་ཆུང་དང་པོའི་ཚོགས་མིའི་ཐུགས་འགན་ཡང་བཞེས་མྱོང་ཡོད་པ་རེད། པར་ལེན་ཕྱོགས་སྒྲིག་གནང་མཁན་པ་སངས་དོན་ལྡན་ལགས་དང་གསར་འགོད་པ་མཁའ་འགྲོ་གཡང་འཛོམས་ཡིན། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། དེ་རིང་གླུ་གཞས་ཀྱི་ལས་རིམ་ནང་བསོད་ནམས་མགོན་པོ་ལགས་ཀྱིས་བླངས་པའི་གླུ་གཞས་པོ་ཏ་ལ་ཞེས་པ་དེ་གཟིགས་འབུལ་ཞུ་གི་ཡིན། མ་བརྗེད་པར་བདེ་པོར་བཞུགས། བཀྲ་ཤིས་བདེ་ལེགས། སྐྱབས་མགོན་ཆེན་པོ་མཇལ་རྒྱུ་བྱུང་ན་དགའ་བ་ལ། ཕོ་བྲང་པོ་ཏ་ལ་རུ་ནང་ལ་སྐྱབས་མགོན་ཆེན་པོ་མཇལ་རྒྱུ་བྱུང་ན་དགའ་བ་ལ། སོ་ཡ་རི་ལོ་སྐྱབས་མགོན་མཇལ་བ་ཤོག་སོ་ཡ་རི་ལོ་སྐུ་ཚེ་བརྟན་པ་ཤོག་ཕོ་བྲང་པོ་ཏ་ལ་རུ་ནང་ལ་སྐྱབས་མགོན་ཆེན་པོ་མཇལ་རྒྱུ་བྱུང་ན་དགའ་བ་ལ། སོ་ཡ་རི་ལོ་སྐྱབས་མགོན་མཇལ་བ་ཤོག་སོ་ཡ་རི་ལོ་སྐུ་ཚེ་བརྟན་པ་ཤོག་སངས་རྒྱས་བསྟན་པའི་ཡུལ་ལྗོངས་སུ། སྐྱབས་མགོན་ཆེན་པོ་ཆིབས་བསྒྱུར་གནང་བ་ཤོག་སངས་རྒྱས་བསྟན་པའི་ཡུལ་ལྗོངས་སུ། སྐྱབས་མགོན་ཆེན་པོ་ཆིབས་བསྒྱུར་གནང་བ་ཤོག། གཙང་གི་བཀྲ་ཤིས་ལྷུན་པོ་ནང་ལ་པཎ་ཆེན་རིན་པོ་མཇལ་རྒྱུ་བྱུང་ན་དགའ་བ་ལ། གཙང་གི་བཀྲ་ཤིས་ལྷུན་པོ་ནང་ལ་པཎ་ཆེན་རིན་པོ་མཇལ་རྒྱུ་བྱུང་ན་དགའ་བ་ལ། སོ་ཡ་རི་ལོ་པཎ་ཆེན་མཇལ་བ་ཤོག་སོ་ཡ་རི་ལོ་མཇལ་ཁ་གནང་བ་ཤོག་གཙང་གི་བཀྲ་ཤིས་ལྷུན་པོ་ནང་ལ་པཎ་ཆེན་རིན་པོ་མཇལ་རྒྱུ་བྱུང་ན་དགའ་བ་ལ། སོ་ཡ་རི་ལོ་པཎ་ཆེན་མཇལ་བ་ཤོག་སོ་ཡ་རི་ལོ་མཇལ་ཁ་གནང་བ་ཤོག་པཎ་ཆེན་བླ་མའི་ཞལ་མཇལ། འཛམ་གླིང་ཡོངས་ལ་མྱུར་དུ་གནང་བ་ཤོག་པཎ་ཆེན་བླ་མའི་ཞལ་མཇལ། འཛམ་གླིང་ཡོངས་ལ་མྱུར་དུ་གནང་བ་ཤོག། གཙང་གི་མཚུར་ཕུ་བླ་བྲང་ནང་ལ་རྒྱལ་བ་ཀརྨ་པ་མཇལ་ན་དགའ་བ་ལ། གཙང་གི་མཚུར་ཕུ་བླ་བྲང་ནང་ལ་རྒྱལ་བ་ཀརྨ་པ་མཇལ་ན་དགའ་བ་ལ། སོ་ཡ་རི་ལོ་བླ་མ་མཇལ་བ་ཤོག་སོ་ཡ་རི་ལོ་མྱུར་དུ་མཇལ་བ་ཤོག་གཙང་གི་མཚུར་ཕུ་བླ་བྲང་ནང་ལ་རྒྱལ་བ་ཀརྨ་པ་མཇལ་ན་དགའ་བ་ལ། སོ་ཡ་རི་ལོ་བླ་མ་མཇལ་བ་ཤོག་སོ་ཡ་རི་ལོ་མྱུར་དུ་མཇལ་བ་ཤོག་འཛམ་གླིང་ས་ཕྱོགས་གང་སར་སུ། ཁོང་གི་མཛད་འཕྲིན་རྒྱས་པ་ཤོག་འཛམ་གླིང་ས་ཕྱོགས་གང་སར་སུ། ཁོང་གི་མཛད་འཕྲིན་མྱུར་དུ་རྒྱས་པ་ཤོག། གཙང་གི་ས་སྐྱ་དགོན་པའི་ནང་ལ་ས་སྐྱ་གོང་མ་མཇལ་རྒྱུ་བྱུང་ན་དགའ་བ་ལ། གཙང་གི་ས་སྐྱ་དགོན་པའི་ནང་ལ་ས་སྐྱ་གོང་མ་མཇལ་རྒྱུ་བྱུང་ན་དགའ་བ་ལ། སོ་ཡ་རི་ལོ་བླ་མ་མཇལ་བ་ཤོག་སོ་ཡ་རི་ལོ་བོད་ལ་མཇལ་བ་ཤོག་གཙང་གི་ས་སྐྱ་དགོན་པའི་ནང་ལ་ས་སྐྱ་གོང་མ་མཇལ་རྒྱུ་བྱུང་ན་དགའ་བ་ལ། སོ་ཡ་རི་ལོ་བླ་མ་མཇལ་བ་ཤོག་སོ་ཡ་རི་ལོ་བོད་ལ་མཇལ་བ་ཤོག་རང་ཡུལ་ཁ་བ་གངས་ཅན་ཡུལ་ལྗོངས་སུ། ས་སྐྱ་གོང་མ་མྱུར་དུ་མཇལ་བ་ཤོག་རང་ཡུལ་ཁ་བ་གངས་ཅན་ཡུལ་ལྗོངས་སུ། ས་སྐྱ་གོང་མ་མྱུར་དུ་མཇལ་བ་ཤོག།